ཡ། བརྩེ་བ་གངས་རི་ལས་དཀར་ཞིང་ལྷག་བསམ་དར་དཀར་ལས་འཇམ་པའི་གྲོགས་ཕོ་མོ་ཡོངས་ལ་ཁམས་བདེ་ཞུ། དེ་ནས་ང་ཚོའི་ལོ་སྐོར་12ཀྱི་ནང་ནས་བཞི་བ། ད་ཡུལ་ལོག་པ་ཞེས་པ་དེ་བཤད་པ་སྐབས་སུ་བབ་པ་ཡིན། དེ་ཡིན་དུས་དེ་ལ་ད་ང་ཚོ་ལོ་རེའི་ཡུལ་ཐོབ་པའི་མྱི་དེ་ཚོ་ཐམས་ཅད། ད་མྱི་ཅི་འདྲ་ཟིག་ཡིན་གྱི་རེད་ཟེར་ན། དེ་ནས་དེའི་སྐོར་དེ་མར་གྱི་ཤེས། ད་ཡུལ་ལོག་ཅན་གྱི་མི་འདི་ཚོ་ཐམས་ཅད། ད་གཤིས་ཀ་དེ་སྤྲོ་སྣང་ཅན་ཟིག་ཡིན་ཟེར་ལེ་རེད། ད་མྱི་ཟིག་ཡིན་ན་ག་མྱི་ལ་ལ་ཅིག་ནམ་ཡིན་ན་ག་ཅིག་སྣང་བ་སྤྲོ་སོང་ངེ་འདྲ་བོ་རེད་ད། དེ་ལྟ་བུ་ཟིག་དེ་འདྲ་ཡང་ཡུལ་ལོག་ཅན་གྱི་མི་ཕལ་ཆེ་བ་ཟིག་དེ་ནས་སྤྲོ་སྣང་ཅན་ཟིག་ཡིན་ཟེར་ལེ་རེད། ད་ཡོངས་སུ་རྫོགས་པ་དེ་ཡུལ་ལོག་ཅིག་དུམ་ཚར་མང་པོར་ཁྱེད་ཆགས་ཐོག་སོ་ཡོད་ཁྱེད་མི་ཤེས་ད་གང་ལྟར་ཕལ་ཆེ་བ་ཟིག་དེ་ནས་རང་བཞིན་སྤྲོ་སྣང་ཅན་ཡིན། དེ་ནས་དེ་གི་སྟེང་དུ་ན་ད་ཡུལ་ལོག་པ་ཟེར་གྱི་འདི། མི་ཡིད་དུ་འོང་ཟིག་ཡིན་ཟེར་ལེ་རེད། ད་གཞན་པ་གི་མ་མྱི་ཡིན་བཟང་གི་མྱི་རེད་འདོད་མི་འདོད་འདྲ་ཡོད་ར། ད་མྱི་ལ་ལ་ཤི་ར་མི་གི་རི་ས་མེད་ཟིག་མྱི་གི་ཅིག་མྱི་དུ་མི་ཡོང་བ་ལྟ་བུ་མྱི་དུ་མི་འགྲོ་བ་ལྟ་བུ་དེ་འདྲ་བཟོ་ལེ་རེད། ད་ཡུལ་ལོག་པ་དེ་ཚོ་ཐམས་ཅད་ཅིག་གཞན་དུ་ཡིད་དུ་འོང་གི་དེ་འདྲ་གི་མི་གི་རེད་ཟེར་གྱི་པ་དེ་འདྲ་ཟིག་ཡིན་ཟེར་ལེ་རེད། དེ་ནས་ད་ཡུལ་ལོག་པ་དེ་ཚོ་ཐམས་ཅད་རང་གི་ཕུགས་བསམ་གྱི་ཆེད་དུ། ཡང་ན་རང་གི་ཆེད་མདུན་ལམ་དུ་ད་རང་གི་དོན་དག་རྩ་བ་འདི་དང་འདི་སྒྲུབ་དགོས་བསམ་གྱི་གི་མཐར་ཐུག་གི་བསམ་པ་དེ་གི་དོན་དག་ལ་ད་ཅིག་དཀའ་ལས་རྒྱག་བསྡད་ནས། རྩ་བ་ལས་ཀ་དེ་ཚོ་ཐམས་ཅད་ད་སྔོན་དུ་སྐྱེལ་མཁན་རྩ་བ་སྔོན་དུ་སྒྲིག་མཁན་དེ་འདྲ་ཟིག་ཡིན་ཟེར་ལེ་རེད། རེད་དེ་ཡིན་ནའང་ད་ཡུལ་ལོག་པ་དེ་ཚོ་ཐམས་ཅད་ལ་སྐྱོན་ཆ་ཟིག་ཆེ་བ་ལེ་རེད་ཟེར་ན། ད་ཅིག་རྩ་བ་གང་དང་གང་བསྒྲུབས་ན་ཡང་ནུས་པ་ཞན་པ། འོ་དེ་འདྲ་ཟིག་ཡིན་ཟེར་ལེ་རེད། ད་ཡུལ་ལོག་པ་ཕལ་ཆེ་བ་དེ་ལ་རྩ་བ་སྒྲུབ་དུས་ནུས་པ་ཞེ་དྲག་མེད་མཁན་དེ་འདྲ་ཟིག་ཡིན་ཟེར། དེའི་ཕྱིར་ན་ད་རང་གི་སྒྲུབ་འདོད་པའི་གི་རྩ་བ་ཕལ་ཆེ་བ་ཟིག་ད་མི་འགྲུབ་པ། འོ་དེ་འདྲ་བ་ཟིག་ཡིན་ཟེར་ལེ་རེད། ད་སྤྱིར་བཏང་གི་དེ་ཡུལ་ལོག་པ་དེ་ཚོ་ཐམས་ཅད་རྩ་བ་ཕལ་ཆེ་བ་མི་འགྲུབ་བཟོ་དུས། སྤྱིར་བཏང་ང་ཚོ་གི་ད་འདི་རིག་གཞུང་ངོས་ནས་བཤད་ན། དེ་ནས་ནུས་པ་ཞན་དུས་རྩ་བ་ཕལ་ཆེ་བ་མ་འགྲུབ་ལ་མ་འགྲུབ་ན་ཟེར་གི་ར། ད་ཡ་དེ་འགྲུབ་པར་བརྩིས་པ་ལ་ཡང་ན་བསམ་ད་རང་གི་དོན་དུ་ཅི་བསམ་པའི་དོན་ཐམས་ཅད་འགྲུབ་པར་བརྩིས་པ་ལ། ད་བོད་ཀྱི་དོན་དུ་ཕ་ལྷ་དང་དགྲ་ལྷ་ལུས་ལྷ་དེ་ཚོ་ཐམས་ཅད་ཡང་དར་བར་བརྩིས་པ། ད་དུས་དོན་དག་དེ་དོན་དུ་སྒྲུབ་དགོས་རྒྱུ་གཙོ་ཆེ་ས་ཟིག་རེད་དོ་ལེ་རེད། དེ་འདྲ་གི་བཤད་སྲོལ་བཟོ་ལེ་རེད། དེ་ནས་ཕ་ལྷ་དང་དགྲ་ལྷ་ལུས་ལྷ་དར་དགོས་ན་གཙོ་ཆེ་ས་དེ་ད་རླུང་རྟ་དར་མིན། དེ་ནས་རླུང་རྟ་དར་བར་བརྩིས་པ་ལ་ད་ང་ཚོ་གི་དོན་དུ་འདི་ད་བོད་གི་མ་ར་རླུང་རྟ་ཆེ་ལེ་གི་ལུགས་སྲོལ་ཡོད་ར། འོ་དེ་ཚོ་ཐམས་ཅད་ད་རྩ་ཆེན་འདྲ་འཛིན་དགོས་རྒྱུ་དེ་འདྲ་ཟིག་རེད་དོ་ལེ་རེད། ད་རླུང་རྟ་དེ་ཚོ་ཐམས་ཅད་ཡིན་ན་གི་དེ་ནས་ཡུལ་ལོག་ཅིག་ཡིན་ན་དེ་ནས་རང་གི་ད་ཡུལ་ལོག་གི་ད་ལོ་རེ་གི་ལྷ་ག་ཡི་རེད་གི་ཡང་ན་རླུང་རྟ་གི་ལྷ་ག་ཡི་རེད་གི་ལྟ་འདུག་ནི། དེ་ནས་རླུང་རྟ་གི་ལྷ་དེ་མདོག་ཏུ་མཐུན་པའི་གི་རླུང་རྟ་བྱེད་རྒྱུ། དེ་ནས་རླུང་རྟ་དེ་ལྷ་དེ་གི་ས་ཚུགས་རླུང་རྟ་གི་ལྷ་དེ་དེ་ནས་ཤར་ལྷོ་ནུབ་བྱང་གི་ཚུགས་ག་ན་གནས་འདུག་ན་དེ་གི་ཚུགས་ལ་རླུང་རྟ་ཁྱབ་ད་དེ་འདྲ་བྱས་ན་དེ་ནས་རང་གི་ཕ་ལྷ་དང་དགྲ་ལྷ་དེ་ཚོ་ཐམས་ཅད་དར་རྒྱུ། འོ་དེ་འདྲ་ཟིག་ཡིན་ལེ་རེད། དེ་ནས་ད་ནམ་ཡང་ཡང་མི་གཞན་གྱི་སྔོན་དུ་འགྲོ་རྒྱུ་དང་སྔོན་དུ་བྱ་བ་ལས་རྒྱུ་དགའ་ཟེར་ལེ་རེད། ད་སྤྱིར་བཏང་གི་ཡུལ་ལོག་པ་ཟེར་རྒྱུ་དེ་ཁོ་རང་བསམ་བློ་གི་སྟེང་ནས་ད་ནམ་ཡིན་ན་གི་ཁོས་ཅིག་བྱ་བ་ཆེན་པོ་ཟིག་བསྒྲུབས་བཞག་ད་གཞན་གྱིས་ཅིག་མ་གཏོགས་རྒྱུ་ཟིག་ཁོས་བྱས་བཞག་བསམ་འདོད་རྒྱུ་དེ་འདྲ་ཟིག་གི་དོན་དུ་བྱེད་རྒྱུ་དགའ་དགའ་ལེ་དགའ་མཁན་དེ་འདྲ་ཟིག་རེད་ཟེར་ལེ་རེད། དེ་རེད་གང་ཡིན་ནའང་ད་གོང་དུ་ནུས་པ་ཞེ་དྲག་སྤྲང་མི་མེད་ཟིག་དེ་འདྲ་ཟིག་ཡིན་ཟིག་གོང་དུ་བཤད་པ་དེ་ཟེར་ལེ་རེད། དེ་ནས་ཡུལ་ལོག་པ་དེ་ཚོ་ཐམས་ཅད་མྱི་ཕྱི་ཚུལ་གི་བལྟས་ན་རེད། ནང་ནས་བལྟས་ན་རེད། ག་ནས་བལྟས་ན་གོ་ད་ཚུ་ཅིག་ཕར་རྣམ་འགྱུར་གི་སྟེང་ནས་ཡིན་ན་རེད། ནང་སེམས་གི་སྟེང་ནས་ཡིན་ན་ད་གཉིས་ཀ་དེ་འདྲ་མྱི་བཟང་པོ་ཟིག་ཡིན་ཟེར་ལེ་རེད། ཡུལ་ལོག་པ་ཟེར་རྒྱུ་དེ། དེ་ནས་ད་ཡུལ་ལོག་པ་ཕལ་ཆེ་བ་དེ་མྱི་སེམས་རྒྱ་ཆུང་ཆུང་མྱི་སེམས་ཆུང་ཆུང་དེ་འདྲ་ཟིག་ཡིན་ཟེར་དེ་ཟེར་བ་ལེ་རེད། གལ་ཏེ་ཡུལ་ལོག་པ་སེམས་རྒྱ་ཆེན་པོ་ཟིག་ཡིན་ན། གལ་ཏེ་ཡུལ་ལོག་པ་ཟེར་ལ་ཟེར་ར། ད་སྤྱིར་བཏང་གི་དོན་དུ་ཡུལ་ལོག་པ་རེད་ཕལ་ཆེ་བ་དེ་མྱི་སེམས་ཆུང་ཆུང་ཆུང་ཡིན། རེད་དེ་ཡིན་ནའང་ད་ཡུལ་ལོག་པ་གང་ཞིག་ལ་མྱི་སེམས་རྒྱ་ཆེན་པོ་དེ་འདྲ་བཟོ་བ་ན། ད་འཇིག་རྟེན་འདི་གི་སྟེང་ན་ཁྱོད་ལ་བརྩེ་དུང་ཕུན་སུམ་ཚོགས་པ་དེ་འདྲ་ཟིག་ངེས་པར་དུ་ཐོབ་ཐུབ་དེ་ཟེར་བ་ལེ་རེད། ད་ཁྱོད་སེམས་རྒྱ་ཆེ་ན་ཟེར། དེ་ནས་ད་ཡུལ་ལོག་པ་ཁྱོད་ཀྱི་དེ་ནས་ཚེ་གང་པོ་སྒྲུབ་རྒྱུ་བྱ་བ་དེ་ཚོ་ཐམས་ཅད། བྱ་བ་ཅུང་བཟང་པོ་ཟིག་མ་གཏོགས་པ་ཞེ་དྲག་བྱ་བ་ངན་པར་སྤྲང་བོ་སྒྲུབ་འདུག་གི་ཁྱོད་མྱི་ཟིག་མ་ཡིན་ཟེར། ད་ཁྱོད་ཡུལ་ལོག་པ་ཟིག་ཡིན་པའི་ཆ་ནས། ད་ཁྱེད་མི་ཚེ་འདི་གི་རིང་གོ་ལ། ཐོ་ཁྱོད་གནས་སྐྱེ་དང་འདི་ས་ཆ་འདི་ས་རྩེ་ལ་འདུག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 ་ནི་ཁྱོད་བྱ་བ་སྒྲུབ་འདུག་གི་མྱི་ཟིག་མ་ཡིན་ཟེར་ལེ་རེད། འོ་ད་ས་ཆ་ག་ས་ག་ལ་འགྲོ་འདུག་ནི་ད་ཁྱེད་བྱ་བ་འདྲ་འགྲོ་འདུག་གི་ཟིག་མ་གཏོགས་པ་གནས་སྐྱེ་ལ་འདུག་ཐུབ་གི་ཁྱོད་མྱི་ཟིག་མ་ཡིན་དེ་ཟེར་བ་ལེ་རེད། དེ་ནས་ཁྱོད་ལ་ད་འཇིག་རྟེན་འདི་གི་སྟེང་ནས་རྒྱུ་ལོངས་སྤྱོད་ཆི་ཟིག་མཁོ་རྒྱུ་རེད་དེ་ཟེར་བ་ན། ད་རྒྱུ་ནོར་ལོངས་སྤྱོད་དེ་ཚོ་ཐམས་ཅད་ཀྱི་འཚོ་བ་འདི་ད་སྤྱིར་བཏང་བ་ཟིག་མར་ཤི་རེ་སྤྲང་པོ་གི་གྲལ་ལ་རྒྱུག་མ་ཚུགས་པ་ཡར་ཕྱུག་པོ་གི་གྲལ་ལ་མི་འགྲོ་བ་ད་འཚོ་བ་སྤྱིར་བཏང་བ་ཟིག་གི་སྒོ་ནས་ཁྱོད་མི་ཚེ་དེ་རྫོགས་འགྲོ་དེ་ཟེར་བ་ལེ་རེད། དེ་ནས་ད་ཁྱོད་དེ་འདི་ཡུལ་ལོག་པ་ཁྱོད་ཀྱི་དེ་འདི་བྱ་བ་སྒྲུབ་དུས་ད་མ་འགྲིག་ས་མ་འགྲིག་པའི་ཆ་ཚུགས་གི་ར། ཁྱོད་མི་འགྲིག་ས་འདི་ཆི་བོ་ལེ་རེད་ཟེར་ན། ཁྱོད་བྱ་བ་གང་དང་གང་བྱས་ན་ཡང་ད་དེར་དེ་འདི་སེམས་ཁྲལ་བྱེད་ཆེ། ཡང་ན་དེ་ཁྱེད་དོ་གཟབ་བྱེད་ཁྱེད་ཟེར། ད་དེ་དོ་གཟབ་བྱ་བ་གང་དང་གང་བསྒྲུབ་ན་ཁྱེད་དོ་གཟབ་བྱེད་དགོས་བསམ་དུ་རྒྱུ་ཡོད་ར། ཁྱེད་གཟབ་གཟབ་སྤྲང་འདྲ་བྱས་དེ་ནི་ལས་བྱ་བ་སྒྲུབ་དེ་འགྲོ་ལ། ད་ཁྱོད་སྟེང་དུ་བྱ་བ་སྒྲུབ་དེ་གཟབ་གཟབ་བྱེད་ཁྱེད་འགྲོ་ལ་རེད། ཁྱོད་གཟབ་གཟབ་དེ་ཚད་ལས་བརྒལ་འགྲོ་རྒྱུ་དེ་འདྲ་ཟིག་རེད་ཡོད་དེ་ཟེར་ལ་རེད། དེ་ནས་སྤྱིར་ན་ད་ཡོ་ལོ་བ་ཟེར་གྱི་དེ་མྱི་ཕྲག་དོག་ཆེན་པོ་ཟིག་ཡིན་དེ་ཟེར་བ་ལ་རེད། སྤྱིར་ན་ཡོ་ལོ་གི་རིགས་དེ་ཚོ་ཐམས་ཅད་མྱི་ཕྲག་དོག་ཆེན་པོ་ཟིག་ནི་རེད། གལ་ཏེ་ཡོ་ལོ་བ་ཁྱོད་ལ་ཕྲག་དོག་གི་སེམས་པ་དེ་ཤེས་རིག་གི་མེད་ན། སེམས་པ་རྒྱ་ཆེ་ཆེ་འདྲ་ཅིག་བྱེད་ཐུབ་ན། ད་ཁྱོད་རང་དོན་དུ་དོན་དག་མང་པོ་ཟིག་དེ་ནི་བསམ་པ་གི་དོན་མང་པོ་ཟིག་འགྲུབ་ཐུབ་བ་ཟེར་དེ་ཟེར་བ་ལ་རེད། དེ་ནས་ཡོ་ལོ་བ་འདི་བློ་རིག་གང་ཞིག་ཐོབ་པ་དང་མཉམ་དུ་བྱ་བ་བསྒྲུབ་ན་དགའ་རྒྱུ་རེད་ཟེར་ན། ད་ཅིག་བཟའ་ཚང་ཟིག་ཡིན་ན་རེད། གྲོགས་པོ་ཟིག་ཡིན་ན་རེད། དེ་ནས་བློ་རིག་ལུག་ཅན་འདི་གཅིག་ཁྱི་ཅན་འདི་གཉིས། ཕག་ཅན་འདི། ད་དེ་གསུམ་དེ་གི་མཉམ་དུ་ཁྱོད་ཀྱི་བྱ་བ་ལས་ཀ་སྒྲུབ་རྒྱུ་གྲོགས་དགའ་མཛའ་འདྲ་སོགས་པ་གང་དང་གང་བྱས་ན་ཡང་ད། འོ་ལུག་ཁྱི་ཕག་གསུམ་དང་མཉམ་དུ། དེ་ནས་བྱ་བ་ཟིག་བསྒྲུབ་ན་བཟང་ཟེར་དེ་ཟེར་བ་ལ་རེད། དེ་ནས་ད་ཡོ་ལོ་བ་དེ་གི་བྱ་བ་ཅི་ཞིག་བསྒྲུབ་ན་དགའ་རྒྱུ་རེད་ཟེར་ན། ད་ཅིག་ཞིང་ལས་བྱེད་རྒྱུ་ཟེར་འདྲ། འབྲོག་ལས་ཟེར་འདྲ། ད་འབྲོག་པ་གི་ལས་ཀ་ཡོད་ར། དེ་དང་། དེ་ནས་ཅ་ལག་སོགས་པ་ཁྱོད་རང་ཉར་ར་བྱེད་དགོས་ན། ད་བདག་གཉེར་བྱེད་པ་ལ་ད་ཁྱོད་མཆོག་ཏུ་གྱུར་པ་ཞིག་ཡིན་ཟེར་དེ་ནི་དེ་འདྲ་ཟིག་ཟེར་བ་ལ་རེད། དེ་ནས་ད་ང་ཚོ་ཡོ་ལོ་བ་དེ་གི་ད་འདི་གི་ནང་དུ་ན་ཅིག་བྱ་བ་གང་དང་གང་འགྲོ་ན་ཡང་ཕལ་ཆེར་མི་འགྲུབ་དེ་ཟེར་བ་ལ་རེད། དེ་ནས་ང་ཚོ་ད་དེ་རིག་གཞུང་གི་ངོས་ནས་བཤད་ན། ད་དེ་བྱ་བ་མ་འགྲུབ་ན། ད་རང་དོན་དུ་ཁ་རྗེ་དབང་ཐང་རླུང་རྟ་ལ་སོགས་པ་ཉམས་པ། འོ་དེ་འདྲ་ཟིག་གི་དོན་དུ་ངོས་འཛིན་བྱེད་པ་ལ་རེད། དེ་ནས་དེ་ཚོ་ཐམས་ཅད་ཡང་དར་བ་བྱེད་པ་ལ་ད་རླུང་རྟ་གི་སྟེང་ནས་ཤིན་ཏུ་ནས་ཀྱང་དེ་འདྲ་གཙོ་ཆེན་པོ་ཟིག་ད་ཡིན་གྱི་དེ་འདྲ་བཤད་སྲོལ་ཟིག་ཡོད་ལེ་རེད། དེ་ནས་རླུང་རྟ་དེ་ཚོ་ཐམས་ཅད་ད་ང་ཚོ་གི་འདི་སྐད་འཕྲིན་གྱི་སྤྱི་སྟེགས་སྟེང་ནས་མར་ད་འདི་ལོ་འཁོར་སྤྱིར་ན་ལོ་འཁོར་སྐྱོང་ཉིན་རིམ་པ་བཞིན་དུ་རེ་རེ་བཞིན་དུ་རླུང་རྟ་ད་གང་དང་གང་དགོས་པ། དེ་ནས་རང་གི་ད་ལོ་རེ་གི་ལྷ་གང་ཡིན་པ། དེ་ལྷ་དེ་གི་མདོག་གང་ཡིན་པ། ལྷ་དེ་ས་ཕྱོགས་གང་དུ་གནས་ཡོད་པ། ད་ཕྱོགས་རྫོགས་ར་ཤར་ལྷོ་ནུབ་རྫོགས་ཀྱི་ཕྱོགས་གང་དུ་གནས་ཡོད་པ། དེ་ནས་དུས་ཚོད་གང་ཞིག་གི་སྟེང་དུ་ལྷ་དེ་ནུབ་པར་ཁྱེར་བ་ལ་སོགས་པ་དང་ནི། དེ་ནས་རླུང་རྟ་ད་ཡར་སྤར་ན་ཡང་དེ་ནས་རང་གི་ལྷ་ཡི་མདོག་དང་མཐུན་དགོས་པ། ཡང་ན་རང་གི་ལྷ་ཡི་མེ་ཡི་མདོག་དང་མཐུན་པ། ཡང་ན་རང་གི་རླུང་རྟ་གི་ལྷ་ཡི་འདི་གྲོགས་ཀྱི་མདོག་དང་མཐུན་པ། དེ་ནས་ད་རླུང་རྟ་དེ་སྤར་ན་ཡང་རླུང་རྟ་དེ་སྤར་བའི་གི་ད་ནི་དུས་ཚོད་དེ་སྤར་ས་གི་ས་ཆ་ཕྱོགས་འོ་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་ད་ཞིབ་ཅིང་ཕྲ་བའི་སྒོ་ནས་ངོས་བཟུང་དེ་ནས་དེ་ནས་རླུང་རྟ་ཟེར་སྤར་ན་དེ་ནས་ད་གཟོད་རང་གི་ད་ཅིག་ཕ་ལྷ་དང་དགྲ་ལྷ་ལུས་ལྷ་སོགས་སུ་དེ་ཚོ་ཐམས་ཅད་དར་བ་བྱེད་པ་ལ་ད་ནི་ཤིན་ཏུ་ནས་ཀྱང་ཕན་ཐོགས་ཆེན་པོ་ཟིག་ཡོད་ཟེར། ད་ང་ཚོ་གཙུག་ལག་རྩིས་ཀྱི་རིག་གཞུང་གི་ནང་ལ་དེ་འདྲ་ཟིག་བཤད་ཡོད་ལེ་རེད། དེ་ཚོ་ཐམས་ཅད་ཞིབ་ཅིང་ཕྲ་བ་དེ་ད་ང་ཚོ་འདི་སྐད་འཕྲིན་གྱི་སྤྱི་སྟེགས་སྟེང་ནས་མར་བཤད་ཀྱིན། དེ་ནས་ཚང་མས་གི་ད་སྐད་འཕྲིན་གྱི་སྤྱི་སྟེགས་དེ་ཚོ་ཐམས་ཅད་ལ་དོ་ཁུར་མཛད་པ་བཀའ་དྲིན་ཆེ་བཤད་ཀྱི། འོ་དེ་འདྲ་ཟིག་ཡིན།